དེ་རིང་ང་གཅན་ཚ་ཡུལ་དུ་ཐོན་ཡོད། གནས་འདི་ནས་ལོ་རྒྱུས་ཀྱི་འཕྲེང་རྒྱུན་རིང་བོ་ཞིག་ཡར་ནས་ཡར་ལ་འདེད་ཐུབ་པར་སྙམ། ཡུལ་འདིའི་མི་དབང་དཔོན་པོ་ནི་མངའ་བདག་ཁྲི་རལ་པ་ཅན་བརྒྱད། སྒ་ཡེ་ཤེས་དར་རྒྱས་ཞེས་པ་དེས་ཏོག་ཐམ་ཀ་བཅོས་ཏེ། སྤྱི་ལོ་492ཙམ་ལ་འཕྲལ་དུ་ཁྲིམས་གནོན་གྱི་དབང་གིས་མདོ་སྨད་གཅན་ཚའི་ཐང་དུ་སླེབས་ཏེ་ས་བཟུང་ཡུལ་བཟུང་བྱས་པ་ཞིག་རེད། དཔོན་རབས་ལུ་གུ་འཕྲེང་རྒྱུད་ལས། དཔོན་པོ་གཙུག་ཏོར་སྐྱབས་ཞེས་པ་དེས་སྣང་ར་དང་གཉེན་འབྲེལ་ཆགས་ཏེ། གཅན་ཚའི་ཉིན་སྲིབ་དང་རྨ་ཆུའི་གཡས་གཡོན་མཐའ་དག་ལ་མངའ་དབང་བསྒྱུར་བ་མ་ཟད། གཞིས་ཀ་འདིའི་རྨང་ཡང་ཆགས། ཁང་མིག་200ལྷག་ཡོད་ལ། ཤིང་བརྐོས་དང་སོ་ཕག་སོགས་ཕྱོགས་གང་ཅིའི་ཆ་ནས་ཀྱང་དུས་ད་ལྟའང་གྲ་མ་ཆག་གྲུ་མ་ཉམས་པར་ཡོད། ཡུལ་འདིར་ལ་མོ་གསེར་ཁྲི་ཚང་དང་། ཀུན་མཁྱེན་འཇིགས་མེད་དབང་པོ་སོགས་སྐྱེས་ཆེན་དམ་པ་མང་དུ་བྱུང་ལ། སྣང་ར་མཆོད་རྟེན་ཆེན་མོ་དང་། སྣང་ར་གསེར་ཁང་། ལོ་རྒྱུས་ཀྱི་རྒྱུན་རིང་བོ་གནས་ཁྱད་པར་ཅན་ཡང་རེ་འགའ་ཡོད། རྨ་ཆུ་སྔོན་མོའི་སྟོད་ཀྱི་གཡག་ར་སྟག་རྩེ་ནས་ཀྱག་ཀྱོག་གི་འགྲོས་ལམ་དེད་དེ། དམའ་ས་ཁམས་རི་གནས་ཆེན་ལ་འགྲིམས་ཏེ། མི་ཡུལ་ལ་གཡུ་སྔོན་མོའི་གཡུང་དྲུང་གི་རི་མོ་མཛད་དུ་མ་གྱུར་པ་ཞིག་བྲིས་ཡོད། གནས་འདིར་མ་ཆས་པའི་སྔོན་ལ། ངས་ནི་ནོར་ཆེན་ཟེར་བའི་སྒྲུང་རིང་ཞིག་བཀླགས་མྱོང་། སྒྲུང་རིང་འདིའི་ཁྲོད་དུ་ཕ་གཞིས་ཞེས་པའི་ཐ་སྙད་ཅིག་ཡང་དང་བསྐྱར་དུ་བཀོད་པ་མང་ཞིང་། ཡུལ་མིང་དེ་དང་འབྲེལ་བའི་རྩོམ་པ་པོའི་བརྩེ་བ་མཐའ་མེད་པ་དེར་བློ་དང་ཡིད་ཀྱིས་འཇལ་ན་བསམ་སྟེ། སྒྲུང་འདིའི་རྩོམ་པ་པོ་འཚོལ་སྙེག་གིས་གཅན་ཚ་ཡུལ་དུ་གོམ་པ་རྡོག་ནས་བསྒྱུར་བ་ཡིན། ད་མྱི་རེ་རེ་ཕ་ཡུལ་རེ་ཡོད་པ་དེ་བཞིན་དུ། ད་རྩོམ་པ་པོ་རེ་རེ་ལ་ཕ་ཡུལ་རེ་ཡོད་ནི་རེད་མོ། དེ་མི་ཚད་ད་རུང་ཕྱིར་དུ་ངས་བལྟས་ན་རྩོམ་པ་པོ་རེ་ཡིན་ན་ད་ཕ་ཡུལ་གཉིས་རེ་ཡོད་གི་ཟིག་དེ་ག་བཤད་ན་ཆོག་གི། རྒྱུ་མཚན་ཕྱིར་དུ་ན་ཁི་ག་འཚོ་བ་ངོ་མ་གི་སྟེང་གི་ཕ་ཡུལ་ཟིག་ལ། ད་ཅི་ཡང་ས་རྒྱུས་གི་དབང་དུ་བྱས་པའི་ཕ་ཡུལ་དེ་ཟེར་ནི་རེད་མོ། གཅིག་གི་རྩོམ་རིག་གི་ཕ་ཡུལ། དེ་མོ་ཡིན་ན་ཕ་ཡུལ་གཉིས་ཡོད་གི། དེས་ན་ངའི་རྩོམ་གི་ནང་ན་ད་ཕ་གཞིས་ལ་ཕ་གཞིས་ཟེར་གི་ད་རུང་དུ་དོན་དེ་ཕྱིར་ན་ད་ངའི་རྩོམ་རིག་གི་ཕ་ཡུལ་རེད། ཡིན་ན་ཡང་ངའི་རྩོམ་རིག་གི་ཕ་ཡུལ་འདི་གི་འབྱུང་ཁུངས་ད་ས་རྒྱུས་གི་དབང་དུ་བྱས་ནོ། ད་ང་རང་ཉིད་ཀྱི་ཕ་ས་ཕ་ཡུལ་ངོ་མ་བོ། ད་ཕ་གཞིས་ཟེར་དགོས་ནོ་འདི་དཔོན་འདི་རེད། ད་གལ་ཏེ་ང་རང་ཉིད་ཀྱི་ད་ངའི་ཕ་མེས་ཡང་མེས་ཀྱི་རང་གི་ད་ཕ་མེས་རང་ཡང་མེས་ད་སྐྱེས་ཚུལ་ནར་སོན་ཚུལ་འཚོ་བ་རོལ་ཚུལ་གྱི་ཕ་གཞིས་ཟེར་དགོས་ནོ་འདི་གི་འཚོ་བ་འདི་དག་འདི་མེད་པའི་དབང་དུ་བཏང་ན། ངའི་རྩོམ་རིག་གི་ནང་གི་ཕ་གཞིས་ཟེར་དགོས་ནོ་འདི་ཡང་ཡོང་ས་མེད་གི། ཁོས་བཤད་ན། ཕ་གཞིས་ནི་རང་གི་སྡེ་མིང་ཡིན་ལ། ད་དུང་རང་གི་རྩོམ་རིག་སྒྱུ་རྩལ་གྱི་ཞིང་སར་སྨིན་པའི་ཕ་གཞིས་དེ་ཡང་ཡིན་པར་བཤད། སྤྱིར་རྩོམ་པ་པོས་སོ་སོ་འཁོར་བའི་རྟེན་ཐག་ལ་སྐྱེས་སའི་ཕ་ཡུལ་དང་། བརྩམས་ཆོས་ལས་བྱུང་བའི་ཕ་ཡུལ་གཉིས་ནི། ཡུལ་དུས་གང་ནས་ཀྱང་འཁྱོག་པ་མེད་པར་ཚངས་ཐིག་ལ་ལེན་རྒྱུ་དང་། གཡོ་བ་མེད་པར་རྒྱ་མའི་སྟེང་ལ་འཇོག་རྒྱུ་དེ་ཧ་ཅང་གལ་ཆེན་པོར་གྲུབ་པར་སྣང་། བོད་ཀྱི་རྩོམ་སྟེགས་སུ། ལོ་རབས་80ནི་རྩོམ་རིག་པད་མོ་དགའ་ཚལ་ལྷུག་པར་བཞད་པའི་ལོ་རབས་ཤིག་ཡིན་ལ། ལོ་རབས་80ནི་སུས་ཀྱང་མི་གླེང་ཐབས་མེད་ཀྱི་ལོ་རབས་ཤིག་ཡིན། ལོ་རབས་འདི་གླེང་བཞིན་ཡོང་ཚེ། སྐབས་དེའི་དམིགས་བསལ་གྱི་མི་སྣ་ཞིག་ངེས་པར་གླེང་དགོས་པ་ཞིག་ཆགས་འགྲོ། དེ་ནི་རྨ་ཆུའི་ལྷོ་ཁམས་ལ་གཏོགས་པའི་དགུ་འགྱུར་པད་མོ་རོང་ཞེས་པའི་ཡུལ་དུ་འཁྲུངས་པའི་སྐུ་ཞབས་དོན་གྲུབ་རྒྱལ་ལགས་ཡིན། ཁོང་ནི་ཤེས་རབ་མེ་ལྕེའི་སྤང་ལ་ཤོར་བའི་སྐྱེས་བུ་ཞིག་ཡིན། རྩོམ་པའི་མདའ་མོ་བྲག་ལ་ཟུག་པའི་འབད་པ་རིང་དུ་སྐྱོང་མཁན་ཞིག་ཡིན། མི་བུ་འདིས་ལོ་རབས་80འི་ནང་ལ་བོད་པའི་སྒྲུང་དང་སྙན་ངག་ལྷུག་རྩོམ་སོགས་རྩོམ་རིག་སྒྱུ་རྩལ་གྱི་ཞིང་ས་དྲོན་མོར་ཐེག་པར་དཀའ་བའི་ལོ་རྒྱུས་དང་ལྡན་པའི་འབྲས་བུ་ཞིག་བླངས་མྱོང་། དཔེར་ན་བོད་ཀྱི་རང་མོས་སྙན་ངག་ནི། ཁོང་གི་བརྩམས་ཆོས་ལང་ཚོའི་རྦབ་ཆུ་ལས་དབུ་བརྩམས་པ་ཡིན་ལ། སྙན་ངག་འདིས་སྐབས་དེའི་བོད་གངས་ཅན་གྱི་གཞོན་ནུ་རྣམས་ལ་དྲན་སྐུལ་གྱི་ཅོང་བརྡ་བཏང་ཞིང་སྤོབས་པའི་ལ་རྒྱ་བསྩལ་མྱོང་། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོའི་ལུས་ལ། དུས་དང་མཐུན་པའི་སྲོག་གི་དབང་བོ་མ་ཞུགས་ན། ཡར་རྒྱས་ཀྱི་འཕར་རྩ་ལྡང་མི་སྲིད་ལ། སྔོན་ཐོན་གྱི་སྙིང་ཁྲག་རྒྱུ་མི་ཐུབ་ཅིང་། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་། དེ་རིང་ཞོགས་པར་ཁ་བ་བབས་པ་ཤིན་ཏུ་མཐུག་ངས་ནི་ཁ་བ་ཕྱགས་ནས་རེབ་གོང་སྨད་དུ་མཆིས། གནས་འདི་ན་སྐུ་ཞབས་དོན་གྲུབ་རྒྱལ་གྱིས་ལང་ཚོའི་རྦབ་ཆུ་ཞེས་པའི་སྙན་ངག་ལ་ལས་སློང་གི་རྨང་འདིང་སའི་དགུ་འགྱུར་དཔལ་མོ་རོང་གི་རྦབ་ཆུ་ནི་ཆལ་ཆིལ་དུ་འབབ་བཞིན་འདུག་གནས་འདིར་ཐོན་པ་དང་། ངས་ནི་འདས་པའི་མི་ལོ་17་སྔོན་གྱི་དོན་བྱ་ཞིག་དྲན་བྱུང་། དེ་ནི་ང་རང་སྙན་སྒྲོན་གྱི་ལས་ཀར་ཐོག་མར་འཇུག་སྐབས། ལང་ཚོའི་རྦབ་ཆུ་ཞེས་པ་འདི་གྱེར་འདོན་བྱས་པ་ཡིན། དུས་དེ་ནས་བཟུང་། སྙན་ངག་འདིས་ངའི་མི་ཚེ་ལ་ཁ་ཕྱོགས་བསྒྱུར་ཞིང་། ང་ལ་རིན་ཐང་གི་ལྟ་བ་དམིགས་བསལ་བ་ཞིག་ཆགས་སུ་བཅུག་དེ་བས་དེ་རིང་མཇལ་བའི་རྦབ་ཆུ་དང་སྙན་ངག་ལང་ཚོའི་རྦབ་ཆུ། ད་དུང་ངའི་མི་ཚེ་བཅས་ལ་བརྗོད་དུ་མེད་པའི་ལས་སྐལ་ཟབ་མོ་ཞིག་ཡོད་ཨང་། སྐབས་དེ་དུས་ནས་བཟུང་། ཕྱི་འཛམ་བུ་གླིང་མཉམ་འབྲེལ་གྱི་འགོག་མེད་ཆོས་ཉིད་དང་། ནང་རིག་གནས་གསར་རྙིང་གི་འགལ་འདུ་ཟླ་སྒྲིལ་མ་གཉིས་ཀྱི་རྐྱེན་པས། སྟོད་དབུས་གཙང་ནས་སྨད་མདོ་ཁམས་བར་དུ་རང་མོས་སྙན་ངག་ལ་སྙན་ངག་རྐང་ཆག་མ་ཞེས་པའི་ཆ་འཕྲུལ་ཉེས་གསུམ་གྱི་སྐད་ཆ་ཡང་སྣ་ཚོགས་ཤིག་གྲགས་མྱོང་མོད། དེ་ན་དོན་གྲུབ་རྒྱལ་འདི་མོ་ལྟ་བུ་མཚོན་ནས་ན་ཐོག་མར་མྱི་ཚང་མ་གི་ཀློག་པ་པོ་ཚང་མ་གི་དོ་སྣང་ཨ་ཁ་གི་སྔ་སེ་བྱུང་བཏང་སྟེ་རྒྱུ་མཚན་ཆི་རེད་ན་ཁུ་གི་ཕ་ཡུལ་འདི་ཐོག་འདི་གཞིར་བཟུང་འདི་དང་ཕ་ཡུལ་གི་འཚོ་བ་ཕ་ཡུལ་གི་བརྩེ་དུང་འདི་ཐོག་འདི་གནད་དུ་བཟུང་འདི་དང་ད་རྩོམ་ཡིག་ཁུ་གི་རྩོམ་རིག་གི་ནང་ན་ད་ཕ་ཡུལ་དང་འབྲེལ་བ་ཡོད་ནོ་གི་ས་མྱིང་ཆུ་མྱིང་མང་ང་ཟིག་བེད་སྤྱོད་གི། དཔེ་ལེན་རྒྱུ་ན་ཆུ་གི་ཆ་ནས་ལང་ཚོའི་རྦབ་ཆུ་ལྟ་བུ། ས་གི་ཆ་ནས་འབྲོང་སྟག་ཐང་ལྟ་བུ། དེ་མོ་བ་གི་མང་ང་བྲིས་ཡོད་གི་མོ། ད་དེ་རེ་རེ་ཡིན་ན་དཔེ་འཇོག་མི་དགོས་གི། ད་དེ་འདི་ག་ལྟོས་རེ་སོང་ན་ལ་རྩོམ་པ་པོ་ཁུ་རང་ཉིད་གི་ཆི་རེད་ན་ད་ཁུ་ག་དགའ་ཕྱོགས་དུང་ཕྱོགས་དེ་དག་དེ་ད་ངོ་མ་གི་འཚོ་བ་གི་ནང་གི་ཕ་ཡུལ་འདི་དག་ནས་བ་གི་གཞི་བཏང་ནས་འཇིག་བཏང་ན་ད་བརྩེ་དུང་ཕུན་སུམ་ཚོགས་པ་དེ་བ་གི་ཧ་ཅང་ཤེས་ཐུབ། ཡིན་ཡང་དུས་ཡུན་རིང་བོ་མ་དགོས་པར་ནུབ་ཕྱོགས་ཀྱི་རིག་གཞུང་ཆུ་བོའི་བཞུར་ཤུགས་ཀྱིས་ཁ་བ་རི་བོའི་ཆུ་ཕྲན་ཁྲི་མ་འབུམ་དག་སྐད་ཅིག་མའི་ནང་ལ་ཤེ་མོང་གི་དད་པའི་ཀློང་རྒྱུན་ལ་དྲངས་ཏེ། མི་རྣམས་དགའ་བ་དང་དང་བ་འདྲེན་པའི་བདུད་རྩི་སྨན་ལྟ་བུའི་སྙན་ངག་ཅིག་ཏུ་གྱུར་ཏེ། ལང་ཚོའི་རྦབ་ཆུའི་བསྟན་པའང་རིང་ནས་རིང་དུ་རྒྱས་པར་གྱུར། འདི་ནས་ལམ་ལ་ཆས་ཏེ་དགུ་རོང་ཐད་དུ་ཐོན་ཚེ། སྒྱུ་རྩལ་དང་ལས་སློང་གཞན་ཞིག་གི་ངོས་ལ་དྲངས་འགྲོ་བའི་མཛེས་སྡུག་སྟོང་གི་བསླུ་བྲིད་ཅིག་ལ་འཕྲད་སྲིད། དེ་ནི་དགུ་རོང་གི་བྲག་འཕྲང་རེ་རེ་བརྒལ་བའི་མཐའ་སྟེ། རེབ་གོང་སྨད་པར་ཉེ་བའི་སར་ཁོང་གི་སྒྲུང་གཏམ་ལས་ཐོན་པའི་འབྲོང་སྟག་ཐང་ཞེས་པ་འདི་ཡིན་ལ། ང་ཚོས་འདི་ལས་མིག་ཐོག་དང་སྡེར་ཐོག་གི་གདེང་གསུམ་ཁོ་ན་ཞིག་བཙལ་ཆེད་མིན་པར། ལོ་རབས་80འི་གཞོན་ནུ་ཞིག་གི་རྩོམ་པར་ང་གཉིས་ཚུལ་གྱི་བློ་རྒྱ་དང་ཟིལ་ཤུགས་དེ་ཅིས་ཀྱང་བཙལ་ན་འགྲིག་ཆེས་ལྷོ་ངོས་སུ་ཕ་བོང་ཆེན་པོ་ཞིག་ཡོད་པ་དེའི་དབྱིབས་ལ་བལྟས་ན། འབྲོང་རྒོད་ཅིག་གིས་རྭ་གནམ་ལ་བཟེངས་ཤིང་། མཇུག་མ་མགོ་ལ་བརྫངས་ནས་རྒྱུག་རྩིས་བྱེད་པ་དང་མཚུངས་ལ། ཆེས་བྱང་ཕྱོགས་སུའང་ཕ་བོང་ཞིག་ཡོད་ཅིང་། སྟག་མོ་ཞིག་ཡར་ལངས་ཏེ་སྡེར་བཞི་ས་ལ་བགྲད་ཅིང་མཆེ་བ་གནམ་ལ་བཙུགས་ཏེ་ཕས་རྒོལ་ཁྱུར་མིད་གཏོང་ལ་རྔམ་པ་དང་མཚུངས། གཞོན་ནུ་འདིས་མི་རབས་ཤིག་གི་བླ་དང་སྲོག་གི་དན་རྟགས་དེ་འཚོལ་ཆེད། དུས་ཡུན་ཐུང་ཐུང་གི་ནང་ལ་འབད་པ་དང་བརྩོན་པ་ཙམ་ལ་བརྟེན་པ་མ་ཡིན་པར། ལྷན་སྐྱེས་ཀྱི་རིག་པས་ཡི་གེའི་འདུ་བྱེད་ཀྱི་ཀློང་ལ་ཐིམ་ཞིང་། རང་ཉིད་ཀྱི་ཤེས་རབ་ཀྱི་གཏན་འདུན་ལ་གསུང་འབུམ་པོད་དྲུག་ཙམ་ཁ་བ་གངས་རི་ཡུལ་འདིར་བཞག་ཡོད། ངས་ནི་འདི་ལྟར་བསམ་མྱོང་སྟེ། སྤྱིར་བཏང་གི་མི་བུ་ཞིག་ལ་མཚོན་ན། ཚེ་བླ་སྲོག་གསུམ་གྱིས་བཏང་བའི་ལྷུ་སྒྲིག་ལུས་ནི། འབྱུང་བཞིའི་ཁམས་ལ་ཐིམ་པར་གྱུར་པའི་ཚེ། ད་ནི་མི་ཚེ་ཞེས་པ་འདི་ཡོངས་སུ་ཟད་པར་གྱུར་པ་རེད་བསམ་མྱོང་། ཡིན་ཡང་ཤེས་རབ་ཁོ་ན་ཚེ་ནོམ་དུ་སྒོམ་མཁན་དག་ནི་དེ་ལས་ལྡོག་སྟེ། གསེར་ལྟར་བཙགས་པའི་ཚིག་གི་སྡེབ་ཁ་རེ་རེ། སོ་སོའི་ལུས་ཀྱི་ཁྲག་ཐིགས་རེ་རེར་འགྲོགས་བཞིན། མི་རབས་ནས་མི་རབས། བསྐལ་བ་ནས་བསྐལ་བའི་བར་དུ་སྙན་དང་གྲགས་པར་ཚེ་ལོ་ཐག་པས་དེད་དེ་གནས་ཤིང་གསོ་ངེས་ཟེར་བ་ལྟར། སྐུ་ཞབས་དོན་གྲུབ་རྒྱལ་ལ་མཚོན་ན། ང་ཚོ་དང་ཁ་ཡོངས་སུ་གྱེས་ཏེ་མི་ལོ་30་ལྷག་འདས་ཡང་། བོད་པའི་སྤྱི་ཚོགས་ཀྱི་སྡིངས་ཆ་རེ་རེར་དུས་ད་ལྟའང་མེ་ཏོག་ཨུ་དུམ་ཝ་ར་བཞིན་ལྷམ་མེར་ལྷན་ནེར་བཞད་ཡོད་པ་ནི། ཅི་འདྲའི་དྲན་པའི་བློ་ཁོག་ལ་ཤོང་དཀའ་བ་ཞིག་རེད་ཨང་། འདི་ལ་ཕྱིར་འདང་རེ་བརྒྱབ་ན། བུ་རིག་པ་ཅན་ཞིག་ལམ་ལ་ཆས་པའི་ཚེ། མ་བྱམས་སེམས་ཅན་ཞིག་གི་རབ་འབྱོར་དགོས་པ་ནི་འཇིག་རྟེན་ཆོས་ཉིད་རང་རེད། དེའི་ཕྱིར། གསེར་ནག་གི་བུམ་པ་ལྟ་བུ་སྐྱེས་བུ་འདི་འདྲ་ཞིག་མི་ཡུལ་འདིར་བགོ་སྐལ་དུ་སྐྱེལ་མཁན་ཨ་མ་མྱིང་མེད་སྐྱིད་ལགས་དུས་ད་ལྟ་ཡང་མི་ཡུལ་འདིར་སྐུ་འཚོ་བཞུགས་ཡོད་པར་ཐོས་ཏེ། སྐུ་ཞབས་ཁོང་གི་མ་དྲིན་མོ་ཆེའི་མདུན་དང་མཇལ་ཁ་ཐེངས་གཅིག་རིང་ལ་བསམ་པའི་ཀུན་སློང་གི་ཡིད་དེ་ཁྱིམ་ནང་དུ་སོང་ཞིང་། གཏམ་གླེང་མང་དུ་བྱེད་པའི་སྐལ་བ་ཡང་ལྡན་པར་གྱུར། གནས་འདི་ནས་རྨ་ཆུ་དང་དགུ་ཆུ་འདྲེས་ཤིང་། དགུ་ཆུའི་ཆུ་རྒྱུན་དེའི་ལྡོག་ཐབས་དེད་ན། དགུ་ཁོག་གི་ལུང་རྒྱུན་ནས་རེབ་གོང་གསེར་མོ་ལྗོངས་ཀྱི་ལུང་ཁོག་ལ་ཟུག་ཡོད། དམ་པའི་སྐྱེས་མཆོག་ལྷ་རྗེའི་གདུང་གི་རྒྱུད། མདོ་སྨད་ཡུལ་དུ་མཆེད་པའི་རིག་འབྱུང་ཞིང་། གནའ་དེང་ཤེས་རིག་དར་བའི་གནས་མཆོག་འདིའི། ངོ་མཚར་ལོ་རྒྱུས་སྨྲ་བརྗོད་ཡུལ་ལས་འདས། ཕ་ཡུལ་རེབ་གོང་ཞེས་པའི་སྙན་ངག་འདི་ནི་འཆི་མེད་ལགས་ཀྱིས་ལོ་ངོ་དུ་མའི་སྔ་རོལ་དུ་བརྩམས་པ་ཞིག་ཡིན་ལ། སྙན་ངག་འདི་ལས་རེབ་གོང་ནི་རང་ཉིད་ཀྱི་ལུས་སྲོག་ལོངས་སྤྱོད་གང་ལ་སྦྱར་ཆོག་ཆོག་གི་རྟེན་ཐག་ཅིག་ཡིན་པ་གསལ་དུ་བཏོན་ཡོད་ཅིང་། རེབ་གོང་ནི་རང་ཉིད་ཀྱི་འདས་མ་ད་གསུམ་ལ་སྦྱར་ཆོག་ཆོག་གི་འཚོ་བའི་གཞི་རྐང་ཞིག་ཡིན་པ་མངོན་པར་བྱས་ཡོད། ད་ང་མཚོན་གྱི་ན་སྤྱིར་གི་རང་གི་དང་པོ་སྐྱེས་ས། བར་དུ་རྒས་ས། ཐ་མ་འཆི་ས། ད་རེབ་གོང་ལུང་བ་འདིར་ལ། དེ་ན་ཆུང་རིང་ནས་ལས་ད་རང་གི་ཅིག་ཁྱིམ་ཚང་གི་ཤུགས་རྐྱེན་དེ་ན་ཆོག་གི་ཁོར་ཡུག་གི་ཤུགས་རྐྱེན་འདི་དག་འདི་རང་གི་སློབ་སྦྱོང་གི་ཁྲོད་ལ་ད་ངེས་ཅན་ཟིག་ཐེབས་ཡོད་ནི་རེད་མོ། ད་ཆུང་རིང་ཟིག་ཡིན་གྱི་ན་ད་ཁྱིམ་ཚང་ནང་ནས་རེབ་གོང་འདི་སྤྱིར་གི་ར་ཅིག་དམངས་སྲོལ་རིག་གནས་ར་ཕྱོགས་ཡོངས་ནས་བཟོ་འདོད་མེད་ཕྱོགས་ནས་ཡིན་ཁམས་གཞན་ན་བསྡུར་ན་ཙི་གེ་ཟིག་ཅིག་དམངས་ཐུག་ས་དེ་མོ་ཟིག་རེད་མོ་ན། དེ་ན་ད་ཆུང་རིང་ཟིག་ཨ་མ་གི་སྐབས་ནས་ད་ཤེས་བྱ་མི་ཉུང་བ་ཟིག་ཆི་ཟེར་གོ་ཟིག་ནས་བརྩམས་ནི་མིན་ན། འཚོ་བ་གི་ཁྲོད་ན་རྒྱུད་ལ་འབྱོར་རེ་འགྱོ་གི་ད་ག་ན་ར། དཔེ་འཇོག་རྒྱུ་ན་ཟ་སྲོལ་འཐུང་སྲོལ། ལག་ཀ་བོ་འཇོག་སྟངས། ཟ་མ་ཟ་སྟངས། བསྡད་སྟངས། ཉལ་སྟངས། ཐ་ན་ཟ་ང་ཐོན་པའི་ཅི་ཞོག་འདི་ལ་ཀ་ན་ར་ད་ཤེས་བྱ་ཏག་ཏག་ཡིན་ནི་ར། ད་དེང་སང་དུ་ཅན་པོ་དེ་ལོ་ཆུང་རིགས་ཀྱི་ནང་ན་ད་དེ་ར་ཤེས་ནི་བོ་ནི་མ་རེད་ན། དེང་སང་དུ་ཧ་རེ་ཡོད་གི་ཤེས་ནི་བོ་ནི་མ་རེད། དེ་ཡན་ཆད་གི་ད་དེར་རང་གི་མཚོན་གྱི་ན་ང་ཡུལ་འདི་ད་རོང་བོ་ནང་ན་ར་སག་སྐྱིད་ནོ་སྡེ་བ་འདི་གི་ཡིན་མོ། དགོན་པ་གི་ཕྱོགས་གི་སྡེ་བ་གང་གི་ནང་གི། ནང་ན་ད་རང་གི་དགོན་པ་གི་རྩིབ་ན་བ་ནོ་དེ་ར་རང་གི་ཙི་ག་ཟི་བག་ཆགས་ངེས་ཅན་ཟིག་ཐེབས་བོ་ནི་ར། དེའི་ཕྱོགས་དེ་ན་ར། དེ་ན་ད་ཆི་ཟེར་གོ་ནི་ར། རང་གི་རྩོམ་ཡིག་གི་ཁྲོད་ནས་ར། ད་ངན་ཆི་ཚོ་ཆི་ར་ལོ་ཆུང་རིང་ཐ་ཚོ་ཆི་ར་ཟེར་ན་ད་ཅིག་རེབ་གོང་འདི་དག་འདི་ཁ་མཉམ་ཞིང་གི་མན་ཆད་ཚོ་ཅིག་བསྡུར་ཡོང་ན། ཅིག་སྐད་ཡིག་འདི་ཚོ་རང་གི་སྐད་ཡིག་འདི་ཚོ་ཅིག་རྨང་གཞི་ཧྲ་ས་དེ་མོ་ཟིག་རེད་མོ། ངུ་ཟོ་སློབ་གྲྭ་འགྱོ་ནོ་གི་ལོ་རབས་དེའི་ནང་ང་། དེ་ན་ད་ཅིག་གང་གི་ཡིན་ཟེར་ན་ང་རེབ་གོང་ཡིན་ཟེར་རྒྱུ་དེ་ང་ཚོ་ཅིག་རང་གི་དེ་ཅིག་སྤོབས་པ་འདྲ་མོ་ཡོད་ནི་དེ་མོ་ཟིག་རེད། རེབ་གོང་ལུང་ཁོག་འདིར་འཁྲུངས་པའི་ཤར་བླ་མ་སྐལ་ལྡན་རྒྱ་མཚོ་ཚང་ནི། དམ་པའི་ཆོས་ལ་ལུང་རྟོགས་གཉིས་ཀྱིས་ཕྱུག་པའི་ངེས་པ་དོན་གྱི་མཁས་པ་ཆེན་པོ་ཞིག་ཡིན་ལ། རོང་བོ་དགོན་པའི་རྒྱབ་རི་ངོས་སུ་ཤར་བླ་མའི་མཚམས་ཁང་སྟེ། སྒྲུབ་གནས་བདུད་རྩི་མ་ཞེས་པ་དེ་ཡོད། ཁོང་གིས་འཇིག་རྟེན་ཆགས་ཚུལ་དང་། དམ་པའི་ཆོས་ལུགས་ཀྱི་སྙིང་བོ་ཕྱོགས་སུ་བསྡུས་པའི་ཤར་བླ་མའི་མགུར་འབུམ་ཞེས་པའང་གནས་འདི་ནས་བརྩམས་པར་གྲགས། རེབ་གོང་སྟོད་ཀྱི་ཇག་པ། རེབ་གོང་སྨད་ཀྱི་སྐལ་ལྡན། ཕྱི་ཡི་རྣམ་འགྱུར་མ་གཏོགས། ནང་གི་བསམ་ཚུལ་མཐུན་ནོ། ད་ངའི་རྩོམ་གི་ནང་ན་ད་ཟོ། དུས་ཀྱི་རྒྱ་མར་ལྕི་བ་ཀ་ཙམ་ད་ཟེར། ད་དུས་ཀྱི་རྒྱ་མ་ལ་ཀ་བཞག་ན་ལྗིད་ཏིག་སེ་བ་ད་ནི་ཆི་མོ་ཟིག་ཡོད་གི། ད་དེང་སང་ཉམས་ཡིན་ཉམས་རྒུད་ལ་འགྱོ་ནོ་སྐབས་འདི་ནི་ད་དུས་རབས་ཀྱི་ཆི་ཟེར་དགོས་ནི་འགྱུར་ལྡོག་འདི་བ་གི་དེང་རབས་ཅན་ན་སོང་ན་ཕྱོགས་གཅིག་ན་བ་གི་སྔོན་ཐོན་གི་རྗེས་ཡ་ར་སྙེག་གི་འགྱོ་འདྲ། ཕྱོགས་གཅིག་ན་ཞོར་སྐྱོན་གནོད་པ་ཟིག་ར་མི་ཉུང་བ་ཟིག་ཐེབས་ཡིན་དགོས་གི་མོ། ད་དེང་སང་ཆེ་མང་མང་ཆེ་ཟིག་མ་བཤད། དཔེ་འཇོག་རྒྱུ་ན་རྒྱ་ཁང་འདིའི་ནང་གཅིག་བཏང་ན། ད་རྡོ་ཁང་འདིའི་ནང་གཅིག་བཏང་ན། དབྱར་ཁ་ཕྲུ་གུ་རྩེད་ཆས་ནང་ང་ཚིག་དབང་ར་མེད་གི། དགུན་ཁ་དགུ་བཞི་བ་ལྔ་བ་དགུ་གསུམ་པ་བཞི་བ་ནང་ཚིག་དབང་ར་མེད་གི། འདི་གྱང་དབང་ར་མེད་གི། ད་སོང་འཚོ་བ་གི་ལ་ཀན་འདི་མོ་འགྱུར་ལྡོག་ཆུང་ཆུང་ཟིག་ལ་ཀ་ན་དེ་མོ་ཟིག་ག་ཧན་ཆད་གི་བ་གི་ཆོས་སྲིད་རིག་གནས་ད་བཤད་མ་དགོས་པ་ཟིག་རེད། ན་ཉམས་གི་དྲ་དེ་ལ་ཀན་དེ་ན་ད་རང་ང་སྔན་ཆད་ངི་ཕ་ཡུལ་འདི་མོ་ཟིག་ཡིན། དེ་ཟིག་ནས་དེ་ང་རྒྱལ་གྱི་ནས་དེ་བ་གི་མགོ་རྒྱས་རྒྱས་ལས་ད། དེ་ཧེ་འདུག་རྒྱུ་ནི་མ་རེད། ད་ཕྱིན་ཆད་གི་བ་གི་ད་བར་ཆི་མོ་ཟིག་ད་གོང་ནས་གོང་འཕེལ་ལ་འགྱོ་གི་ནང་བ་གི་ཐ་ར་ཉམས་རྒུད་ལ་འགྱོ་གི་ནང་འོ་ན་མ་འོངས་པ་ན་ཆི་མོ་ཟིག་གི་འགྱོ་རྒྱུ་རེད། ཆི་མོ་ཟིག་གི་སོང་ན་འགྲིག་གི། དེ་སོགས་དེ་ད་ཆི་ཟེར་དགོས་ནི་རེད། བར་འདི་ན་འདང་རྒྱག་རྒྱུ་ཟིག་ཡོད་གི། དེ་མོ་ཟིག་འདོད་གི་ཡ། དེ་མོ་ཟིག་འདོད་ལས་ད་ད། འཆི་མེད་ནི་དུས་རྒྱུན་སྙན་ངག་འབྲི་རྒྱུར་དགའ་བའི་བུད་མེད་སྙན་ངག་པ་ཞིག་ཡིན། གཞུང་གི་ལས་རྐང་ལ་ཞུགས་པ་ནས་དུས་ཡུན་རིང་བར་མི་རིགས་སློབ་གསོའི་ཕྱོགས་ལ་འབད་པའི་རི་མོ་རིང་དུ་བྲིས་པ་མ་ཟད། མོས་དུས་ད་ལྟའང་དཔེ་ཁྲིད་དང་སློབ་མ་སྐྱོང་མུས་སུ་ཡོད། ང་རང་བུད་མེད་སྙན་ངག་པ་འཆི་མེད་ལགས་ལ་ཐུག་སྟེ་ཁ་བརྡ་གློད་པའི་ཚེ། མོ་ནི་གཤིས་ཀ་འཇམ་ལ་སྨྲ་ལྕེ་བདེ་བ། རིག་པ་དྭངས་ལ། ཀུ་རེ་ཁ་མཚར་ལ་དེ་བས་ཀྱང་དགའ་བོ་ཡོད་པ་ཞིག་རེད། མོ་ལ་ཟླ་བའི་རྨི་ལམ་ཞེས་པའི་དེང་རབས་སྙན་ངག་གི་དེབ་ཅིག་དང་། ཆེས་ལང་ཚོ་ཞེས་པའི་སྲོལ་རྒྱུན་སྙན་ངག་གི་དེབ་ཅིག་ད་དུང་། བུ་མོའི་རྩོམ་རིག་གླེང་བ་སོགས་ཚབ་མཚོན་གྱི་བརྩམས་ཆོས་མང་དུ་སྣང་། གནས་འདི་ནས་རྨ་ཆུ་དང་དགུ་ཆུ་འདྲེས་ཤིང་། དགུ་ཆུའི་འབབ་རྒྱུན་དེ་ལྡོག་ཏུ་དེད་ན། དགུ་ཁོག་གི་ལུང་རྒྱུད་ནས་རེབ་གོང་གསེར་མོ་ལྗོངས་ཀྱི་ལུང་ཁོག་ལ་ཟུག་ཡོད་ལ། རྨ་ཆུའི་ལྷོ་ཕྱོགས་སུ་རེབ་གོང་གཙོས་རོང་འབྲོག་གི་འཚོ་བ་གྲངས་ཀྱིས་ལེན་དཀའ་བ་ཞིག་ཆགས་ཡོད། དེ་ས་མཚམས་དེ་གི་ད་རྡོ་བ་ཆ་རེ་ཆ་རེ་ག་ད་ད་སྡེབ་གི་སྡེབ་གི་སྡེབ་གི་ད་ཁིང་གི་ཆ་གོ་ནི། རང་གི་སྡེ་ནས། ཡུལ་རེབ་གོང་ཁོག་ནས་རྩ་བ་དང་ཡན་ལག་ལ་ལོ་མ་རྒྱས་པའི་ལྷ་རིས་དང་ཤིང་རིས་སྒྱུ་རྩལ་གྱིས། ལུང་པ་འདིའི་མཚན་དང་སྙན་གྲགས་ཀྱི་ཆ་ལ། ཡུལ་གཞན་དང་མ་འདྲ་བའི་གཟི་མདངས་གསར་བ་ཞིག་བསྣན་ཡོད། ད་ཐུགས་རྗེ་འོ་ཟིག་གི་ཤོག་རུ་ཐོག་བྲིས་བཏང་ཡ། བྲིས་བཏང་ད་ད་ཐོག་པར་བཏང་ནོ། པར་བཏང་འདི་ལས་ཐོག་ད་ད་སོན་སོང་རེད། ཡོང་རེད་ཡོང་ཉ་ང་། ཡོང་རེད་ཡོང་ད་ཐེ་ནས་ད་ཁེ་འབུར་མ་ཚ་ཆེ་ནས་ད་འདི་ཡོང་རེད། ང་ལ་མཚོན་ན། རེབ་གོང་གི་ལྷ་རིས་མ་གཏོགས་ཤིང་རིས་ལ་ཆ་རྒྱུས་མེད་ཕྱིར། ཐེངས་འདིའི་འགྲོ་ཞོར་གྱི་སྟབས་དང་འབྲེལ། རེབ་གོང་ནས་ཡིན་པའི་ཤིང་རིས་སྒྱུ་རྩལ་པ་གཉིས་ཀྱིས་གཞིས་ཁྱིམ་སྒེར་བ་ཞིག་གི་མཆོད་ཁང་ལ་ཚོན་ཁ་འཁྱིལ་བཞིན་པ་དེར་ལྟ་རུ་སོང་། ཤིང་རིས་སྒྱུ་རྩལ་དེ་འབངས་ཀྱི་འཚོ་བ་དང་འབྲལ་མེད་དུ་ཆགས་པ་ནས། རེབ་གོང་གི་ཤིང་རིས་སྒྱུ་རྩལ་པ་དག་གིས་ཡང་དག་གི་ལྡེབས་ཁ་བརྒྱུད། ས་ཚོན་དང་རྡོ་ཚོན་སོགས་སྤྱད་དེ། ཀུན་གྱི་མིག་གི་ལྟད་མོ་ལྟ་བུ་ཚོན་མདངས་འཁྱིལ་བཞིན་འདུག། སྲོལ་རྒྱུན་ལྟར་ན། ཡུལ་རེབ་གོང་ལ་ནང་ཤོག་12དང་ཕྱི་ཤོག་18། དགོན་མ་ལག་35སོགས་མང་དུ་སྣང་ལ། ཕྱི་ནང་ཤོག་ཁ་རེ་རེ་དེད་དེ་གོས་ཆེན་རི་མོའི་ལྟེབ་མ་བཤིག་པ་བཞིན། རི་ལུང་ནགས་ལུང་རེ་རེ་བརྒྱུད་དེ་ལམ་ལ་ཆས་པའི་ཚེ། ངའི་མཐོང་སྣང་ལ་འཁོར་ཡོང་བ་ནི་རྩིས་སྦྱོང་བྱས་པའི་མཐའ་མེད་པའི་སྤང་ལྗོངས་ཡངས་པོ་འདི་རེད། སྤྱིར་བཏང་རྩེ་ཁོག་ཅེས་པ་འདི་ནི་ས་མགོ་མཐོ་ས་ཡུལ་ལུང་དམིགས་བསལ་བ་ཞིག་རེད། གནས་འདིའི་ལ་ལ་ཁ་བ་དང་ལུང་ལ་བ་མོ་འབབ་པ་ནི་ག་དུས་ཀྱང་གསལ་ཐང་ཐང་རེད། ཡིན་ཡང་རྩོམ་པ་པོ་དང་སྙན་ངག་པའི་དྲོད་ལམ་ལམ་གྱི་སེམས་ཚོར་དེས་འཁྱག་སོབ་སོབ་ཀྱི་སྣང་བ་དེ་རྩ་བ་ནས་འབྱིན་ཞིང་། མཐའ་དག་རིགས་ཀྱི་འགྲོ་བ་དག་གི་ཁམས་དང་མོས་པར་ངོ་འཕྲོད་ཐུབ་པའི་སྙན་ངག་གིས་རྟག་ཏུ་ཡུལ་ལུང་འདི་རིམ་ལ་བཅུག་ཡོད་པར་སྙམ། རྩེ་ཆུ་འདི་ནས་རྒྱང་ལ་བཞུར་ཞིང་། རྒྱང་རིང་གི་ལྷ་སྒྲུང་དག་ལའང་འགྲེལ་བཤད་གསར་བ་ཞིག་རྒྱག་རྩེ་ཆུ་ནམ་ཡང་འདི་ནས་འདི་ལྟར་རྒྱང་ལ་བཞུར་ཞིང་། རྒྱང་རིང་ནས་ཕྱིར་རང་གི་ཕ་ཡུལ་ལ། མི་ལོ་སྟོང་ཕྲག་གི་མཛེས་སྡུག་དང་རོལ་དབྱངས་དྲངས་ཡོང་། ད་ང་ཚོས་འདོད་ན་རྩེ་ལྷ་གཅིག་གསུམ་གཅིག་ཡོད་ན་མོ། ད་ཅིག་ཅིག་རི་མཐོན་པོ་གཅིག་གསུམ་གྱི། རྩེ་ཆུ་འདི་ད་ལྟ་གི་མཐོན་པོ་གཅིག་གསུམ་གོ་ཨ་ཐུར་གི་མཐོ་སོ་དེ་ན་མར་ར་བཞུར་ཡོང་གོ་ནི་རེད། དེ་ད་ས་བབ་གི་ཁྲོད་ནས་ཡང་ཁིར་གི་ཆི་ཟེར་གོ་ནི་རེད། ཞེ་གི་མཐོ་སོ་རེད། ད་ང་ཚོ་ཅན་གོ་སྐོར་ཙིག་གི་ཡང་སེམས་ནས་ཡང་ཅིག་ཅིག་མཐོ་ས་བཞག་བཞག་ནི་དེ་ཅན་གོ་ནི་ཆུ་གི་ནང་གི། ད་དཔེ་འཇོག་རྒྱུ་ན་ད་རྩེ་ཆུ་གི་ཧན་ཆི་ན་ར་ཆུ་མང་ང་ཡོད་ཁི་རེད། རྨ་ཆུ་འབྲི་ཆུ་དཀར་མོ་ཆུ་ཟེར་ན། ད་ཕྱིར་ར་ཡོང་ན་རང་གི་ཅིག་ཅིག་སྐྱིད་ལ་འགྱོ་ནོ་རང་གི་ཞེན་ཆགས་འདྲ་མོ་སུ་རྩེ་ཆུ་རེད། དེ་ན་ད་ད་གི་འདི་ནས་འདི་མོ་ཟིག་བྲིས་པས་རྩེ་ཆུ་འདི་ནས་རྒྱང་ང་བཞུར་ཅན་གོ། གདོད་མ་ནས་མཛེས་སྡུག་ཅིག་གི་བསླུ་བྲིད་ཇི་བཞིན་རྩེ་ཆུ་འདི་ནས་རྒྱང་ང་བཞུར། རྒྱང་རིང་གི་རི་ལུང་ཐང་གསུམ་དུ་མ་བཅོས་སོ་མེད་ཀྱི་འགྱུར་བ་གང་འཚམ་བཏང་ནས། རྒྱང་ཟེར་ར་སྔོན་གི་ཐག་རིང་ཟིག་ཐོན་དགོས་ནི་མ་རེད། སྤྱི་ལེ་90དེ་ཁིར་གི་མཚམས་དེ་རེད་ལ་དེ་ནས་རྨ་ཆུ་འདྲེས་སོང་ཟིག་ཡང་ན་ངའི་སེམས་ནས་ད་ཐག་རིང་ཟིག་བཞུར་དོན་རེད། རྩེ་ཆུ་རིང་མོའི་གཡུ་ཡི་ལག་པས་སྤང་ལྗོངས་འདི་ལ་གཡས་འཁྱིལ་གཡོན་འཁྱིལ་གྱི་དགུ་འཁྱིལ་རི་མོ་ཞིག་བྲིས་ཡོད་ལ། ཇ་མ་ཇི་དང་ཆ་མ་ཆོག་གི་ཁུག་སོ་རེ་རེ་ལ། སྙན་ངག་པ་ཁྱུང་ཐར་རྒྱལ་ལགས་ཀྱི་སྙན་ངག་གི་བློ་གཤོག་དེ་འཇའ་ཚོན་གྱི་རི་མོ་བཞིན་བབས་ཡོད་ཟེར་བ་ལྟར། ཁོང་གི་སྙན་ངག་ལས། རྩེ་གཞུང་། ལས་སྐལ་གྱི་ཀུ་རེ་ཐང་ཞིག་གིས། ང་ཚོར་ཆེད་དུ་བསྐྲུན་ཞིང་བཞག་པའི་ཡབ་མེས་ཀྱི་ཕ་ས་སྨུག་པོ། རི་རབ་དང་གཙང་པོར་དགོས་རྒྱུ་མེད་རུང་། ནམ་ཡང་བདེན་ལུགས་ལ་འཁོར་བའི་དབྱངས་འགྲོས་ཤིག་གིས། ས་ཆེན་པོར་སྙན་ངག་ཁོ་ན་འབྲི་བའི་ངའི་ཡ་ཐོག་གི་སྐུལ་བ་རིང་པོ་ཞེས་བཀོད་ཡོད། ངས་ནི་འདི་ལྟར་རྩེ་གཞུང་རིང་མོ་བརྒྱུད་དེ། རྩོམ་པ་པོ་དག་གི་སྙན་ངག་རེ་རེ་ལ་སེམས་དང་བསམ་པས་བརླན་ཅི་ཐུབ་ཀྱིས་བཀླགས་ཤིང་། རྩོམ་པ་པོས་བློས་སློང་བྱ་སའི་ཡུལ་ལུང་རེ་རེར་རྡོག་གིས་མནན་པའི་ཚེ། རྒྱ་གར་གྱི་སྙན་ངག་པ་གྲགས་ཅན་ར་པིན་དི་ར་ན་ས་ཐེ་ཀོར་ལགས་ཀྱིས་སྙན་ངག་ལ་བཀོད་པའི་སྡོམ་ཚིག་ཅིག་ཡོད་པ་དེ་གློ་བུར་དུ་དྲན་ཡོང་བ་ཞིག་རེད། སྙན་ངག་ནི་རྣམ་ཤེས་ཀྱི་དཔངས་མཐོ་བའི་གླུ་གཞས་ཤིག་ཏུ་གཏོགས་ལ། སྙན་ངག་ནི་སེམས་ཀྱི་ཚིགས་མལ་རེ་རེར་དཔྱངས་པའི་འཇའ་ཚོན་གྱི་ཡོལ་བ་ཞིག་ཏུ་མཐོང་ཞེས་ཟེར་བ་ནི། ཅི་འདྲའི་བདེན་པའི་གཏམ་ཞིག་རེད་ཨང་སྙམ། ཞེན་ཆགས་ཟེར་གོ་ནོ་གི་ཐ་སྙད་དེ་གིས་མཚོན་ཐུབ་གི་ཟིག་རེད། ས་གང་ང་སོང་ན་ར་ཕྱིར་ར་ཕ་ཡུལ་འདི་བ་གི་ཞེན་ཆགས་སྐྱེས་བ་གི་འདི་སེམས་ནས་འདོར་མི་ཐུབ་ཟེར་མོ། ད་ང་ཕ་ཡུལ་འདི་ཚོ་མཚོན་རྒྱུ་ན་ཞེ་གི་ས་མགོ་མཐོ་ས། རྒྱུན་དུ་ད་ཁངས་མང་བབས་ནི་རེད། ད་90ཐམ་པ་93། འདི་གི་ལོ་ཞེ་གི་ཁངས་ཆག་རྩ་ཟིག་ལྷུང་ཡ། ཁངས་ཆག་རྩ་ཞེ་གི་ཕྱུགས་ལས་ར་འདི་ལ་ཁ་ན་གནོད་འཚེ་ཞེ་གི་ཐེབས་ནི་དྲ་ཡང་། རང་གི་སེམས་ནས་བ་གི་དེ་ཆི་ཟེར་གོ་ནི་རེད་ཡང་འདང་ཡོད་གི། ཁངས་ཆག་ལྷུང་ངེ་ཆེ་རིང་ང་ཆོ་ཅིག་བྱས་དང་ད། ཟེར་རྒྱུ་བ་བསམ་བློ་དེ་མེད་གི། དེ་ལྟ་འདི་ལ་ཁ་ནས་ཡང་ཁ་བ་གི་ཀ་སྐོར་འདི་ར་མང་ང་བྲིས་ཡོད། ང་སྙན་དེབ་དང་པོ་མོ་གི་སྙན་དེབ་གི་ཁ་བྱང་ཁ་བ་དཀར་རོ་ཟེར་རེད། དེའི་ནང་ན་ར་ཅིག་ཁ་བ་གི་ཀ་སྐོར་དེ་ཞིག་མང་ང་བྲིས་ཡོད། ད་ཉིན་གཞན་པ་ཟིག་ཡིན་ན་ད་རྩེ་ཁོག་ས་འགོ་ཆེ་གི་ད་ཁང་པ་གི་ཁུར་ཆོ་དེ་མོ་ཟིག་ན་ར་ད་ང་ཆོ་ན་སྣང་ན་བ་དེ་མེད་གི། རྩེ་ཁོག་ནི་ཉི་མ་དང་བར་ཐག་ཉེ་ས་ཞིག་ཡིན་ལ། ཁ་བ་དང་རྩུབ་ཤ་ཆེ་ས་ཞིག་ཀྱང་ཡིན་མོད། ཁོང་གི་སྙན་ངག་ཉི་མ་དང་ཉི་མའི་ལུག་ཁྱུ་དང་། ཁ་བ་དཀར་པོ། ཕ་ཡུལ་རང་ལ་ཕུལ་བའི་བརྩེ་བ་གོ་ཤུན་མ་སོགས་ཀྱིས། ཡུལ་སྡེ་འདི་དང་གཞུང་ས་ཆེན་པོ་འདིར་སྙན་ངག་གི་གླུ་གཞས་ཁོ་ན་ལེན་བཞིན་ཡོད་ལ། ཡལ་བ་མེད་པར་ཚོན་མདངས་ཀྱི་རི་མོ་ཁོ་ན་འབྲི་བཞིན་ཡོད། ད་རྩེ་ཆུ་འདི་བརྗོད་བྱ་ཡི་ད་ལི་བ་གི་ད་དགོས་སྟངས་སང་བཟོ་མཚོན་གྱི་ན་ར་རྩེ་ཆུ་ཀ་སྐོར་འདི་ཚིགས་བཅད་ཁར་གི་བྲིས་ཡོད། དེ་ད་མྱི་རབས་ནས་མྱི་རབས་བ་ད་དེ་གི་སྔོན་བྱོན་མཁས་པ་ར་མང་ང་ད་ཆུ་ཚ་བློ་གྲོས་རྒྱ་མཚོ་ཚང་འདིར་ཀ་ར་རྩེ་ཆུ་ཀ་སྐོར་འདི་གཅིག་དཔེ་བླངས་བྲིས་ནི་ཞིག་མང་ཡ། ད་རྩེ་ཁོག་གི་ཚད་གོ་ནི་མ་རེད་བ་གི་མང་ང་གི་རྩེ་ཆུ་ཟིག་ད་རྩོམ་རིག་གི་བརྗོད་བྱ་བྲིས་ནི་ཀི་ར། རྩེ་ཆུ་འདི་ཚེ་སྲོག་ཟིག་ར་ད་ཅིག་རྩོམ་རིག་གི་ལུས་ཟུངས་ར་མ་ཕལ་ཆེར་དེ་མོ་ཟིག་གི་ལོག་འདུག་ཡ། ད་ས་གཞན་པ་གི་ར་ཅིག་རྩེ་ཆུ་ཟིག་ན་ཁིར་ཚོ་གི་ན་སྤང་ཟིག་ར་འདི་ད་ཆུ་ཡག་པ་ཙ་ཟིག་འགྱུར་རུང་། དེ་གི་ཤུགས་རྐྱེན་འདི་ད་ཕལ་ཆེར་སྔ་རབས་པ་ན་ཅི་ད་བར་གི་འབྲི་དགོས་ནི་ཧ་ནི་གི་ཤུགས་རྐྱེན་འདི་ད་ཧ་ར་བཞག་ཡོད་གི། ད་རྩེ་ཁོག་ཟིག་ན་ད་ས་མཐོ་གི་རེད། ས་ཞིག་གི་མཐོ་སོང་ཆགས་ས་ཡིན་ནི་རེད། ཡིན་ནའང་རྩེ་ཆུ་ཟིག་ན་ད་ང་ཆོ་སེམས་ན་ད་དྲོད་ལམ་ལམ་བཞུར་འགྱོ་གི་འདུག་ཟིག་རེད། ང་ཆོ་བ་གི་རྩེ་ཆུ་ཡོད་ས་ཟིག་ན་ང་ཆོ་ཅང་མ་མྱོང་། ཁ་བ་དང་གྲང་རླུང་སྒོས་སུ་རྩེ་གཞུང་ཡུལ་གྱི་ཤར་ཕྱོགས་སུ་རྡོ་རྗེ་རྫོང་ཞེས་པའི་གནས་ཁམས་ཆེན་ཞིག་ཡོད། གནས་དེ་ན་བོད་ཀྱི་སྙན་ངག་སྨྲ་བའི་དབང་བོ་དགོས་སྟེང་བློ་བཟང་དཔལ་ལྡན་ཚང་གིས་སྙན་ངག་ཆེན་པོ་ཕོ་ཉ་གཞོན་ནུ་དོན་གྲུབ་ཅེས་པ་འདི་མཛད་པ་ཡིན་ལ། སྙན་ངག་འདིས་རི་ཁ་བའི་ཡུལ་གྲུ་ཀུན་ལ་དད་པའི་སྙིམ་པ་འབྱོར་དུ་བཅུག་ཅིང་། སྙན་ངག་ཅེས་པ་འདིའི་རིན་ཐང་གཞལ་དུ་མེད་པའི་ཟུར་ངོས་གཞན་ཞིག་མངོན་པར་མཐོང་ཐུབ་པ་བྱས་ཡོད། བདག་གི་ཁྱིམ་ན་རྟ་དང་གླང་བོ་ཁྱུ། བྱ་རྒོད་ཤུགས་ཀྱིས་ཉིན་ཞག་18་ཙམ། ཉུལ་ཡང་ཕྱི་མའི་མཐའ་ནི་མི་དམིགས་པའི། སྟོབས་དང་འབྱོར་བ་ནོར་བཙུན་ཕོ་བྲང་བཞིན། གནས་གང་དུ་བསྡད་ཀྱང་རུང་། ས་གང་དུ་སོང་ཡང་རུང་། རྩོམ་རིག་སྒྱུ་རྩལ་གྱི་བློ་ཕྱོགས་འཚོལ་བའི་ང་རང་ནི། མ་གཞི་ནས་འཇིག་རྟེན་གྱི་དོན་བྱ་མང་པོ་ཞིག་ལ་དམིགས་བསལ་གྱི་མཐོང་སྣང་དུ་ལེན་ཐུབ་པ། ཟུར་མང་པོ་ནས་དབྱེ་ཐུབ་པ། བློ་དང་ཤེས་རབ་ཁྱད་པར་བས་བྱེད་ཐུབ་པ་ཞིག་མིན་ཡང་། ག་དུས་ཀྱང་ཡི་གེ་ཁོ་ནའི་རྩེད་མོ་མིན་པར། སོ་སོ་རང་གི་དོན་གྱི་འབབ་ས་ཞིག་ཅིས་ཀྱང་སྙེག་དགོས་བསམ་སྟེ། རང་གི་རྡོག་སྣེ་དང་ཁ་ཕྱོགས་ལ་བློ་དང་སྤོབས་པའི་ངར་ཤུགས་བསྩལ་ཏེ། ད་དུང་ཡང་འཚོལ་ཞེས་པ་དང་སྙེག་ཅེས་པའི་བརྡ་དང་ཐ་སྙད་འདི་གཉིས་རྩ་ནས་བསྐྱུར་མི་འདོད་པའི་སྣང་བ་ཞིག་བྱུང་།